ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དུ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་ཅིག་ལོ་50་སོང་པའི་བཙན་བྱོལ་བོད་མིའི་མང་གཙོའི་ཆབ་སྲིད་ཀྱི་འཕེལ་རིམ་ལ་ཡང་ཕྱི་མིག་བལྟས་བྱས། ཨ་ནི་མང་གཙོ་སྲ་བརྟན་བཟོ་ཡག་གི་ཅིག་ཆ་རྐྱེན་གཙོ་བོ་ག་རེ་ཡིན་མིན་སོགས་ཐོག་ལ་ཡང་འདུག་སེ་བགྲོ་གླེང་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་སྐུ་མགྲོན་དུ་སྐུ་སྒེར་དྲུང་ཆེ་ཟུར་པ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཨ་ནི་ལས་ཁུངས་ཨ་མའི་ནང་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་གྲོང་ཁྱེར་ནིའུ་ཡོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ཟུར་པ་བློ་བཟང་ཤཱསྟྲི་ལགས་གདན་འདྲེན་ཞུས་ཡོད་པས། ཨ་ནི་རྣམ་པ་གཉིས་ཀ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཆབས་ཅིག་ཨ་ནི་ངས་བཀའ་འདྲི་དང་པོ་དེ་སྐུ་ངོ་ལ་ཞུ་ཆོག་པ་ཅིག་ད་སྐུ་ངོ་ཨ་ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་མང་གཙོ་ག་ཟེར་རྒྱལ་ཡོངས་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་༸གོང་ས་མཆོག་ལ་ཡ་ད་མང་གཙོའི་བྱས་རྗེས་ཀྱི་ཐོག་ནས་ཨ་ནི་འདུག་སེ་ཡ་ད་མང་གཙོའི་གཟེངས་རྟགས་འདུག་སེ་འབུལ་བཞེས་མཛད་པའི་སྐབས་དུས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ལ་ཡ་དུས་འགྱུར་མ་བྱུང་པའི་གོང་ནས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ལ་ཡ་བསྒྱུར་བཅོས་གནང་ཐབས་གནང་པ་དང་། ད་ག་ནང་བཞིན་59་ལོ་ལ་ཡ་ཨ་ནི་བཙན་བྱོལ་ལ་ཡ་ཕེབས་མ་ཐག་ཏུ་ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་དམངས་གཙོའི་ལམ་ལུགས་ལ་ཡ་འདུག་སེ་ཡ་བསྒྱུར་བཅོས་གནང་པ་སོགས་ལ་ཨ་ནི་མཛད་རྗེས་བལྟས་བྱས་འདི་བྱ་དགའ་དེ་འདུག་སེ་གསོལ་རས་གནང་པ་རེད་བ། དེ་ཡིན་དུས་ད་མི་59་ལོ་ལ་ཡ་བཙན་བྱོལ་ཕེབས་མ་ཐག་ཏུ་དམངས་གཙོའི་ལམ་ལུགས་བསྒྱུར་ཡ་འདི་ག་དུས་དེ་མཛད་དཀའ་ད་དཀའ་ངལ་ད་བསམ་གྱིས་མི་ཁྱབ་པ་མང་པོ་ཞིག་འཕྲད་ཡོད་གི། དེ་ཡིན་ནའི་ད་འདིའི་གཅིག་གི་དམངས་གཙོའི་འཕེལ་རིམ་ནང་འདུག་སེ་ཡ་བསྒྱུར་བཅོས་གནང་པའི་དམངས་གཙོའི་ད་ག་རེ་ཟེར་འཕེལ་རིམ་འདི་ཅིག་ག་འདྲའི་རིགས་ཅིག་ཐོག་ནས་འདུག་སེ་ཡ་རིམ་པས་རིམ་པས་འཕེལ་རིམ་ཕྱིན་ཡོད་པ་ཡིན་ན་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་59་ལོར་རྒྱ་གར་ལ་ཞབས་སོར་འཁོད་པ་ནས། ལོ་དེའི་གི་ཕྱི་ཟླ་12་པའི་ནང་ལ་གནས་མཆོག་རྡོ་རྗེ་གདན་ལ་ཡ་བཙན་བྱོལ་ལ་འབྱོར་བའི་བོད་མི་ཚང་མས་ཀྱི་བརྟན་བཞུགས་ཕུལ་བའི་ཁ་ཐུག་དེ་༸སྐྱབས་མགོན་རིན་པོ་ཆེ་ནས་ད་ང་ཚོས་སྔར་གྱི་ལམ་སྲོལ་དེ་དོར་ནས་ད་གང་ལྟར་དམངས་གཙོའི་ལམ་ཁ་ཐོག་ལ་ཕེབས་ཡག་གི་འདུག་ཟེར་ནས་དགོངས་བཞེས་བཀའ་སློབ་འདུག་སེ་ཟབ་མོ་ཅིག་ཕེབས། དེ་ནས་དེ་ས་གནས་ལ་འབྱོར་ཡོད་པའི་ཁྱེད་རང་ཚོ་འཐུས་མི་ཚོ་ས་གནས་སོ་སོ་ལ་ཕར་ལོག་ནས་ཆོལ་ཁ་རེ་རེ་ནས་འཐུས་མི་གསུམ་གསུམ་དང་ཆོས་ལུགས་རེ་རེ་ནས་འཐུས་མི་རེ་རེ་བྱས། ཨ་ནི་མང་མོས་འོས་འདེམས་བྱས་ནས་ཨ་ནི་ཡ་མིང་ཐོ་བྱས་ནས་ཡར་ཕུལ་ཤོག་ཟེར་ཏེ་མར་བཀའ་མངགས་གནང་། ཁོ་རང་ཚོས་ས་གནས་སོ་སོ་ལ་ཕེབས་ནས་ཨ་ནི་ཡར་མིང་ཐོ་ཕུལ་ནས་60་ཐམ་པའི་གི་ཕྱི་ཟླ་9་པའི་ཚེས་2་ནས་ཨ་ནི་སྤྱི་འཐུས་མི་13་གྱིས་ད་དམ་འབུལ་ཞུས་པ་རེད། དེ་ནས་བཟུང་ང་ཚོ་དམངས་གཙོ་དུས་ཆེན་དབུ་བརྙེས་པའི་རྩིས་སྟངས་དེ་ད་ལྟ་མི་13་དེ་སྐབས་དེ་དུས་འོས་འདེམས་བྱེད་རྒྱུ་ཡིན་པས་ན་སྐུ་མདུན་ནས། ཚང་མ་ལ་འོས་འདེམས་བྱས་རེད། ས་གནས་མི་མང་སོ་སོ་ནས་འོས་འདེམས་བྱས་ནས་ཆོལ་ཁ་ཆོས་ལུགས་སོ་སོས་བྱས། དམ་འབུལ་ཞུས་ནས་དེ་ནས་ཚེས་3་ནས། 9་པའི་ཚེས་3་ནས་ཁོ་རང་ཚོ་སྤྱི་འཐུས་རྣམ་པའི་གཙོ་སྐྱོང་ཐོག་ལ་ཨ་ནི་གཞུང་ཞབས་ལས་བྱེད་ཚང་མ་བྱས་ནས་ད་སྔོན་མ་ལས་ཡོད་ཆོས་དོན་དང་ནང་སྲིད། ཕྱི་སྲིད། བྱས་དཔལ་འབྱོར་ལས་ཁུངས་བཅས་ལས་ཁུངས་ཆེ་ཁག་བཞི་ཡོད་པའི་ཐོག་ལ་ཤེས་རིག་ལས་ཁུངས་ཡར་འཕར་འཛུགས་ཤིག་གནང་། དེ་ནས་བདེ་འཇགས་ལས་ཁུངས་དང་སྨན་རྩིས་ཁང་དང་ཟློས་གར་ལ་སོགས་པའི་ཡན་ལག་ལས་ཁུངས་བཞི་དེ་དག་ཚང་མའི་གི་གཙོ་འཛིན་འདི་གས་དེ་སུ་འོས་དང་མ་འོས་གཞུང་ཞབས་ལས་བྱེད་དང་མི་མང་ཁོངས་ནས་དྲང་འདེམས་བྱས་ནས་སྤྱི་འཐུས་རྣམ་པས་ཡར་འཆར་གཞི་ཕུལ་ནས་མི་29་གི་ཨ་ནི་སྡེབ་གཅིག་ལ་ཡར་དམ་འབུལ་དུ་ཕྱིན་ནས་ཞུས་པ་གནང་བཞག་དེ་ནས་61་ལོ་ལ་ཡར་སྐུ་མདུན་ནས་ད་དམངས་གཙོའི་གསུམ་བཅུའི་དུས་ཆེན་གསུང་འཕྲིན་ནང་ལོགས་ལ་དམངས་གཙོའི་རྩ་ཁྲིམས་ཟིན་བྲིས་ཤིག་རིམ་པས་མར་གཏན་འབེབས་བྱེད་ཀྱི་ཡིན། དེ་གི་ཐོག་ལ་ཡང་མང་མོས་ཚང་མས་སྙོན་འདྲི་ལེགས་བཅོས་ག་རེ་བྱེད་དགོས་འདུག་ནས་ཚང་མས་དོ་སྣང་སེམས་ཁུར་ལེན་དགོས་ཀྱི་ཡོད་པའི་སྐོར་མར་བཀའ་སློབ་ཏུ་ཕྱིན་ནས་ཕེབས་བཞག་དེ་འདྲ་ད་ག་འདྲ་འདུག་བྱས་རྗེས་ད་ག་འདྲ་དམངས་གཙོའི་འཕེལ་རིམ་དུ་འདུག་ཕྱིན་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ད་ང་ཚོའི་ག་རེ་ཟེར་རེད། ལྷག་བསམ་རྣམ་པར་དག་པའི་ད་མེས་པོ་དམ་པ་མང་པོ་ཞེ་པོ་ཅིག་གིས་གང་ལྟར་སྐུ་ངལ་ཁྱད་གསོད་ཀྱི་ཐོག་ནས་ཨ་ནི་ཅིག་བོད་སྤྱིའི་བསྟན་པ་ཆབ་སྲིད་ཐོག་ན་དཀའ་ངལ་མང་པོ་ཞིག་བསྐྱོན་རྗེས་ད་ད་ལྟའི་དེ་འདྲ་རིམ་པ་ཞིག་བརྒྱུད་ནས་ད་ད་ལྟའི་དམངས་གཙོའི་ལམ་ལུགས་དེ་ག་འདྲ་ཅིག་ལ་སླེབས་ཡ་ངོས་འཛིན་གནང་ཆོག་གི་ཡོད་པ། ད་ལྟའི་དམངས་གཙོའི་ལམ་ལུགས་དེ་ང་རང་ཚོ་བཙན་བྱོལ་གྱི་གནས་སྟངས་ལ་གཞིགས་པའི་ཏན་ཏན་དངོས་གནས་ཚད་མཐོ་པོ་ཡག་པོ་ཞིག་སླེབས་ཡོད་རེད་བསམ་དྲན་གྱི་འདུག་ཡིན་ན་ཡང་ད་ལྟའི་དེའི་གི་ཐོག་ལ་ལེགས་ཆ་ལེན་ཡག་དང་ཡར་རྒྱས་བཏང་ཡག་ཟེར་ཁོ་མཐའ་དང་ཚད་ཟེར་མེད་པ་ཡིན་ཙང་། ཨ་ནི་རིམ་པས་ང་ཚོ་ཉམས་མྱོང་བསགས་ཀྱིན་བསགས་ཀྱིན་གོང་ནས་གོང་འཕེལ་འགྲོ་ཡག་གི་ཐོག་ལ་དངོས་གནས་ཚང་མས་ཤུགས་རྒྱག་དགོས་ཡག་དང་འབད་རྩོལ་རྒྱག་དགོས་ཡག་ཅིག་གནད་འགག་ཞིག་མཐོང་གི་འདུག་ལགས། ལགས་སོ། དེ་ནས་བློ་བཟང་ཤཱསྟྲི་ལགས་བཀའ་འདྲི་ཞུ་ཡ་ཅིག་ལ། ད་ད་ལྟ་དཔེར་ན་དམངས་གཙོ་ཀ་བ་གསུམ་ལྡན་ཟེར་བྱས་ད་གཞུང་སྲིད་འཛིན་སྐྱོང་བཀའ་ཤག་རེད། ད་ག་ནང་བཞིན་ཡང་ཁྲིམས་བཟོ་དབང་འཛིན་སྤྱི་འཐུས་ལྷན་ཁང་དང་། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ཆེས་མཐོའི་ཁྲིམས་ཁང་ཟེར་བྱས་དེ་ཚོའི་དམངས་གཙོ་ཀ་བ་གསུམ་གྱི་ཅིག་ཚན་པ་སོ་སོ་སོའི་ལས་ཀ་བྱེད་སྟངས་རེད་མ་སོང་ན་ལས་འགན་དེ་མ་སོང་ན་འདི་ག་འདྲས་ཟེར་ཅིག་ན། བྱང་ཆུབ་ལགས་ད་ག་རང་རེད། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ད་དམངས་གཙོ་ཀ་བ་གསུམ་དེ་ད་ག་རེ་ཟེར་དགོས་རེད། ཞེ་དྲག་གི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འཛིན་སྐྱོང་ཟེར་ན་ད་བཀའ་ཤག་རེད། བཀའ་ཤག་གིས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཚང་མ་ཨ་ནི་ཐོག་ལ་ལྟ་རྟོག་གནང་ཡ་དེ་བཀའ་ཤག་ལས་འགན་ཆགས་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཁང་ཟེར་དུས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དགོས་རེད་བ། ད་བཙན་བྱོལ་ནང་གི་ཁྲིམས་དང་འབྲེལ་བ་ཡོད་པའི་ཨ་ནི་ཁྲིམས་དང་སྒྲིག་གཞི་རེད་བ། བཅའ་ཁྲིམས་ལ་སོགས་པ་དེ་ག་ཚང་མ་གཏན་འབེབས་གནང་ཡ་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ན་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ན་ད་དེའི་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་ལུགས་དབང་འཛིན་ཟེར་ན་ད་ ཁྲིམས་བཙན་བྱོལ་སྤྱི་ཚོགས་ནང་གི་ཁྲིམས་ཀྱི་ད་ཅིག་གནད་དོན་གྱི་ཨ་ནི་ཐག་གཅོད་གནང་ཡ་དང་སྟངས་འཛིན་གནང་ཡ་དེ་ག་ཚང་མ་ཨ་ནི་བོད་ག་ཚོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ད་ཁྲིམས་ལུགས་དབང་སྟངས་འཛིན་ཟེར་ནས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་གསུམ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འདུག་གནང་ཡ་བྱས་ནས་དེ་ད་མདོར་བསྡུས་བྱས་ན་དམངས་གཙོ་ཀ་བ་གསུམ་གྱི་ལས་འགན་དེ་འདྲ་ཞིག་རེད། འདི་འདྲ་རོགས་ཞིག་རེད། ལགས་སེ། ཨ་ནི་སྐུ་ངོ་ད་ཕན་གྱི་སྐུ་ངོ་གི་ཉམས་མྱོང་ལ་གཟིགས་པའི་ཐོག་བྱས་པ་ཡིན་ན་ད་ལྟའི་དམངས་གཙོ་ཀ་བ་གསུམ་ལྡན་གྱི་ད་ལྟ་ཡོད་བཞིན་པ་དེའི་ཐོག་ལ་ཡ་ད་ཅིག་གི་མ་འདང་པ་དང་ཨ་ནི་ཅིག་གི་ག་ཚོད་ད་ཡར་རྒྱས་གཏང་དགོས་ཡ་རོགས་ཅིག་ག་རེ་ཟེར་གྱི་ཡིན་ན། ང་རའི་མཐོང་ཚུལ་ལ་བྱས་ན་འདས་པའི་ཉམས་མྱོང་དེ་ག་དེ་གཞི་ལ་བཞག་ནས་མ་འོངས་པའི་ང་རང་ཚོའི་སྐྱབས་མགོན་རིན་པོ་ཆེའི་དམངས་གཙོ་དེ་ང་ཚོ་ལ་མར་གསོལ་རས་གནང་བ་རེད། ལུང་པ་གཞན་དག་ཡིན་ན་དེ་ཡ་འཐབ་རྩོད་བྱས་ནས་མར་ལྷག་པ་དེ་འདྲ་ཞིག་རེད། དེ་ཡིན་དུས་འདི་ང་ཚོས་བེད་སྤྱོད་ཆུད་ཟོས་སུ་མ་སོང་བ་བྱས་ནས་གཙོ་ཆེ་ཤོས་མང་མོས་མི་མང་གི་ངོས་ནས་སྤྱི་འཐུས་གདམ་ཡག་གི་ཐོག་ལ་རྒྱུན་དུ་ནས་དོ་སྣང་དང་སེམས་ཁུར་བྱས། མི་སུ་འོས་དང་སུ་མ་འོས་དེ་ད་ལྟ་ནས་ད་སོ་སོའི་སེམས་ནང་ལ་གྲ་སྒྲིག་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐབས་མཚམས་ལ་མི་འདི་འོས་པ་འདུག་འདི་འོས་མི་འདུག་ཟེར་མི་ཁ་ཤས་ཀྱིས་བཤད་པ་འདི་རྗེས་ལ་ཕྱིན་པ་ཡིན་ན་སོ་སོའི་རང་དབང་དང་ཐོབ་ཐང་དེ་བརླག་པའི་བཟོ་འདྲ་བྱས། མི་རྗེས་ལ་ཕྱིན་པའི་བཟོ་འདྲ་བྱས། དེ་ཡིན་དུས་མི་ཡག་པོ་སླེབས་ཡག་ཅིག་གལ་ཆེན་པོ་འདུག་ཆོས་ལུགས་དང་ཆོལ་ཁ་སོ་སོ་གི་སྤྱི་འཐུས་ཚོ་ཁོངས་སོ་སོ་ག་ནས་ཡོང་གི་ཡོད་ནའི་མེད་ནའི་རེད། གང་ལྟར་ཡི་གེ་བདམས་ཚར་བའི་རྗེས་ལ་བོད་མི་མང་གི་བོད་པའི་སྤྱི་མི་ཆགས་བསྡད་དུས་ཙམ་པ་སྤྱི་མི་གི་ངོ་བོའི་ཐོག་ནས་ཕྱོགས་ལྷུང་མེད་པ། ཨ་ནི་དྲང་ཚུགས་ལྡན་པ། ཨ་ནི་ད་ག་ནང་བཞིན་སྤྱི་པའི་ཐོག་ལ་སེམས་ཁུར་དང་དོ་སྣང་བྱས་ནས་ད་གང་ལྟར་ད་ལྟ་ང་ཚོ་གཞན་དག་དང་བསྡུར་ཡག་གང་ཡང་ཡོད་མ་རེད། ང་རང་ཚོ་གནས་སྟངས་ཛ་དྲག་ཅིག་ཆགས་ཡོང་དུས་སྤྱི་པའི་ལས་དོན་ཐོག་ལ་ཨ་ནི་ད་མཛུབ་གུ་ལྔ་པོ་འདི་ཕར་རྡོག་གཅིག་ལ་བསྒྲིལ་ནས་ཨ་ནི་འདིའི་ཐོག་ལ་ཤུགས་རྒྱག་ཡག་དང་ནུས་པ་འདོན་ཡག་གི་ཐོག་ལ་ཨ་ནི་ཚང་མས་གནང་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། དེ་ནས་བློ་བཟང་ཤ་ཚེ་རིང་ལགས། ད་ད་ལྟ་སྐུ་ངོ་བཀའ་གནང་པ་ནང་བཞིན་བྱས་བྱས་ཅིག་སྤྱི་པའི་ངོ་བོའི་ཐོག་ནས་འདུག་སེ་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་བྱས་བཀའ་གནང་སོང་། དེ་འདྲ་ཡིན་དུས་ད་ལྟ་ད་བཙན་བྱོལ་ལ་ཡོད་པའི་ཅིག་མང་གཙོའི་ལམ་ལུགས་དེ་མ་འོངས་བོད་ཀྱི་དཀའ་རྙོག་སེལ་བའི་གནས་ཚུལ་ཞིག་དེ་འདྲ་བྱུང་པའི་སྐབས་དུས་ཨ་ནི་ཅིག་འབྱུང་འགྱུར་བོད་ཀྱི་ཆབ་སྲིད་ལམ་ལུགས་དེ་འདི་ཆགས་ཡག་གི་ཐོག་ནས་ཅིག་རེ་བ་དང་ཡིད་ཆེས་ཀྱི་ཐོག་ནས་ད་འདི་ཆོས་ལུགས་ཆོལ་ཁ་རེད། ད་ག་ནང་བཞིན་ཅིག་སྐྱ་སེར་ཕོ་མོ་ད་ཅིག་མི་རིགས་ཟེར་ཡ་དང་རིགས་རུས་ཟེར་དེ་འདྲའི་དབྱེ་བ་མེད་པའི་ཐོག་ནས་རེད་བ་ལ། བོད་གངས་ཅན་པ་ཡོངས་རྫོགས་ཨ་ནི་རྡོག་རྩ་ཆིག་སྒྲིལ་ཅིག་གི་ལྕགས་ཀྱི་གོང་བུའི་ནུས་པ་གཅིག་གྱུར་གྱི་ཐོག་ནས་ཨ་ནི་དམངས་གཙོའི་ལམ་ལུགས་སྲ་བརྟན་ཡོང་ཡག་ལ་ཨ་ནི་བོད་ཕྱི་ནང་གཉིས་ཀའི་མི་མང་ངོས་ནས་ཅིག་ཆ་རྐྱེན་བསྐྲུན་དགོས་པ་ཅིག་དང་ཅིག་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཡ་ག་རེ་རེད་དགོངས་འདུག། ད་ང་ཚོ་ག་ཚོད་རེད། ཆ་རྐྱེན་བསྐྲུན་དགོས་ཡ་དང་ཆ་རྐྱེན་ད་ག་ཚོད་རེད། འདང་ཐུབ་པ་བཟོ་ཡ་དེ་ང་ཚོ་ཚང་མས་བོད་མི་ཚང་མའི་ལག་པ་ལ་ཡོད་རེད་བསམ་གྱི་འདུག། ད་ཡིན་ནའི་ང་ཚོ་ད་གིན་སྐུ་ངོ་གིས་བཀའ་གནང་བ་ནང་བཞིན་རེད། སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ག་ཚོད་རེད། དམངས་གཙོའི་ལམ་ལུགས་དེ་རྒྱལ་བ་རིན་པོ་ཆེས་མར་གསོལ་རས་གནང་། ང་ཚོ་མི་མང་གིས་འབད་བརྩོན་མ་བྱས་ཕྱིན་ད་འདུག་སེ་ནས་བྱུང་བསྡད་པ་ཞིག་རེད་བ། ཡིན་ནའི་ད་དམངས་གཙོ་སྤྱིར་བཏང་ད་བཙན་བྱོལ་སྤྱི་ཚོགས་གཞི་བཟུང་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དཔག་པའི་དམངས་གཙོ་དངོས་གནས་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་དམངས་གཙོའི་འཕེལ་རིམ་འདི་ཚད་མཐོ་པོ་ཞེ་པོ་ཅིག་བྱུང་ཡོད་མ་རེད་བསམ་གྱི་འདུག། ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན། ག་རེ་ཡིན་ན། ང་ཚོ་1962ལོ་ལ་དམངས་གཙོ་དབུ་བརྙེས་པ་རེད་བ། དབུ་བརྙེས་ནས་ད་ལྟ་བར་དུ་ད་དམངས་གཙོ་གི་འཕེལ་རིམ་འདི་ཡར་རྒྱས་ཟེར་ན་རེད། འཕེལ་རིམ་འདི་ཆུ་ཚད་མཐོ་པོ་ཅིག་ངས་ཕྱིན་ཡོད་རེད་ཟེར་ན་ད་ཕྱིན་ཡོད་མ་རེད་བསམ་གྱི་འདུག། རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་གིས་ང་ཚོ་དམངས་གཙོ་ཡར་རྒྱས་དང་འཕེལ་རིམ་འདི་དེ་ཙམ་བྱུང་ཡོད་མ་རེད་བསམ་འདུག། ལྷག་པར་དུ་དཔེར་ན་ང་ཚོ་སྤྱི་འཐུས་ཀྱི་བོད་མི་མང་སྤྱི་འཐུས་ཀྱི་ལམ་ལུགས་རེད། གྲོས་ཚོགས་ལམ་ལུགས། ད་ག་ནང་བཞིན་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་བསྡུ་བྱེད་སྟངས་ལ་སོགས་པ་གི་ད་གནས་ཚུལ་མང་པོ་ཞིག་ཡོད་རེད་དམངས་གཙོ་ནང་། དེ་ཚོ་ང་ཚོ་ཡར་རྒྱས་པའི་དུས་ཚོད་ལ་དཔག་པའི་ཡར་རྒྱས་རྩ་བ་ཉིད་ནས་འགྲོ་ཐུབ་ཡོད་མ་རེད། ཡིན་ནའི་ད་སྤྱིར་བཏང་བཙན་བྱོལ་གྱི་གནས་སྟངས་ལ་དཔག་པའི་ཞེ་དྲག་ཡག་པོ་རེད་བསམ་གྱི་འདུག། ད་ཡིན་ན་ཡང་ད་དུང་ང་ཚོ་དམངས་གཙོ་འཕེལ་རིམ་ཐོག་ལ་ཡར་རྒྱས་ཞེ་དྲག་ཤུགས་ཆེན་པོ་གཏང་དགོས་གནས་ཚུལ་འདུག་ཟེར་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་བྱས་པ་ལ་མི་མང་ལ་ཆབ་སྲིད་གོ་རྟོགས་དགོས་རེད། མི་མང་ལ་ད་ག་ནང་བཞིན་གྱི་ཤེས་བྱ་ཡོན་ཏན་གྱི་གནས་ཚད་དེ་ཆུ་ཚད་དེ་མཐོ་པོ་བྱས་ནས་སླེབས་དགོས་ཀྱི་ཡོད་རེད། དེ་མ་སླེབས་ཡིན་ན་ང་ཚོ་དམངས་གཙོ་ག་ཚོད་ཡོད་ལབ་ཡིན་ན་དམངས་གཙོ་ཚད་དང་ལྡན་པ་ཅིག་དང་དམངས་གཙོ་ཡང་དག་པ་ཅིག་རེད་ཡོད་མ་རེད། བྱས་ཙང་དེ་བྱས་པ་ལ་དེ་ཡོང་བ་བྱས་པ་ལ་ང་ཚོ་ད་ང་རང་བཙན་བྱོལ་གཞུང་རེད། ད་ག་ནང་བཞིན་གྱི་རྒྱ་ཆེ་མང་ཚོགས་ཚང་མས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཐུགས་སྣང་གནང་ཡ་དང་ཨ་ནི་ཤེས་ཡོན་སློབ་གསོ་འདི་ཨ་ནི་དཔེ་ཆུ་ཚད་མཐོ་པོ་སླེབས་ཐུབ་ཡ། ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་ཆུང་ངུ་ཆུང་ངུ་དཔེར་ན་ཆོལ་ཁ་ཆོས་ལུགས་ལ་སོགས་པའི་ལུང་ཚན་ལ་སོགས་པའི་ད་གནས་ཚུལ་མང་པོ་ཞིག་ཡོད་རེད་བ། དེ་གའི་དེ་ཕར་བཞག་བྱས་ནས་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཡིན་པའི་བསམ་ནས་ཨ་ནི་ག་རེ་ཟེར་དགོས་ཐོག་ལ་དགོངས་པ་བཞེས་ནས་ཨ་ནི་ག་དུས་ནས་ད་བསམ་བློ་བཏང་ཕྱོགས་རེད། ད་ག་ནང་བཞིན་གྱི་ཕྱག་ལས་གནང་ཕྱོགས་འདི་གནང་བ་ཡིན་ན་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་བོད་ཀྱི་གནད་དོན་ད་མཐར་ཐུག་དེ་ང་ཚོ་རྩ་དོན་འགྲུབ་ཡ་རེད། དེ་ཚོ་ཐོག་ལ་ང་ཚོ་ཤུགས་སྣོན་ཆེན་པོ་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག།